རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་གྲོང་ཁྱེར་ནང་དུ་རྟེན་གཞི་བྱས་པའི་དཔལ་ས་སྐྱ་མཐོ་སློབ་དབུ་བརྙེས་ནས་ལོ་50་འཁོར་བའི་དུས་དྲན་ཐོག་རྒྱ་གར་གཞུང་དང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་ལྟེ་གནས་ཁང་དེ་གའི་མཛད་རྗེས་ལ་བསྔགས་བརྗོད་གནང་བ་དང་། ལྷག་པར་དུ་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་མཐོ་སློབ་ཀྱི་སློབ་མ་ཚོས་ད་དུང་ཆོས་འཆད་ཉན་གང་ཐུབ་གནང་གལ་ཡིན་པའི་ཐོག་བརྩེ་བ་ཆེན་པོས་ལམ་སྟོན་བཀའ་དྲིན་སྩལ་གནང་སོང་། ང་རང་ཚོ་ཚང་མ་ལོག་གིས་ཀྱང་ད་དེ་འདྲ་བྱས་ཀྱི་རྗེས་དྲན་བྱེད་འོས་པ་ཅིག་ཆགས་བསྡད་ཡོད་རེད། ཨེ་ནི་དེ་ད་དུང་ཡིན་ན་ཡང་ད་མ་འོངས་པ་ལ་ང་རང་ཚོ་གལ་ཆེན་པོ་ཞེ་དྲག་ཡིན་དུས་ཙང་ནས་དེ་བསྟན་འཛིན་གྱི་སྐྱེས་བུ་ཚང་མ་ལོག་གི་གཙོ་ཆེ་ཤོས་འཆད་ཉན་གནང་ཡ་དེ་དཔེ་མ་སྲིད་གལ་ཆེན་པོ། ལྔ་བཅུའི་དུས་ཆེན་གྱི་དངོས་གཞི་མཛད་སྒོའི་ཚོགས་མགོན་དུ་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དབུ་བཞུགས། དཔལ་ས་སྐྱ་ཁྲི་འཛིན་ཞེ་གསུམ་པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་དང་ཁྲི་འཛིན་ཞེ་གཉིས་པ་མཆོག་ཕོ་བྲང་གཉིས་ཀྱི་གདུང་སྲས་སྐུ་འཁོར་དང་། དཔལ་ས་སྐྱའི་ས་ངོར་ཚར་རྫོང་བཞི་ཡི་མཁན་བླ་སྤྲུལ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སྐུ་མགྲོན་གཙོ་བོ་རྒྱ་གར་རིག་གཞུང་དང་ཕྱི་སྲིད་བློན་ཆེན་གཞོན་པ་ལྕམ་སྐུ་མི་ནཱག་ཤི་ལེ་ཁི་མཆོག་དང་། དམིགས་བསལ་སྐུ་མགྲོན་རྒྱ་གར་གྲོས་ཚོགས་འཐུས་མི་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་མཆོག་སོགས་ཆེད་ཕེབས་ཀྱིས་སྲུང་བརྩི་གཟབ་རྒྱས་ཞུས་གནང་སོང་། སྐུ་མགྲོན་གཙོ་བོ་ལྕམ་མི་ནཱག་ཤི་ལེ་ཁི་མཆོག་གིས་རྒྱ་གར་འཕགས་པའི་ཡུལ་དང་དམ་པའི་ཆོས་ལ་བསྟོད་ཕྱག་མཛད་ནས། ས་སྐྱ་མཐོ་སློབ་ནང་པའི་ཤེས་ཡོན་བསྟི་གནས་ཁང་དེ་ནས་དམ་པའི་ཆོས་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་གནང་ནས། འཛམ་གླིང་བདེ་སྐྱིད་ཆེད་དུ་སྐུ་ལས་བསྐྱོན་གནང་བར་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་གསུངས་གནང་སོང་། I can only say I bow before all of you for preserving and conserving our traditions, because these are common traditions. མཛད་སྒོའི་དམིགས་བསལ་སྐུ་མགྲོན་རྒྱ་གར་གྲོས་ཚོགས་འཐུས་མི་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཀྱིས་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་དབུས་པའི་བོད་བརྒྱུད་ནང་བསྟན་གྱི་བསྟན་བདག་བླ་ཆེན་རྣམ་པ་ཚོ་ནི། བོད་པ་ཙམ་མ་ཡིན་པར་ཧི་མ་ལ་ཡ་དང་བལ་ཡུལ། འབྲུག་དང་སོག་པོ་སོགས་ཀྱི་དད་ལྡན་པ་ཚོ་ལའང་བཀའ་དྲིན་གཅིག་མཚུངས་བསྐྱངས་ཡོད་པར་བཀའ་དྲིན་རྗེས་དྲན་ཞུས་གནང་ཡོད། གྲྭ་བཙུན་རྣམ་པ་ཚོ་ལ་ད་སློབ་སྦྱོང་གནང་ཡ་དང་ཨེ་ནི་མ་མཐའ་ནས་ད་ཁ་ལག་ལྟོ་ཆས་དང་བཞུགས་ས་དང་ཨེ་ནི་སྨན་དང་སྨན་རིན་དང་ཚང་མ་གཅིག་མཚུངས་བྱས་ནས་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་བསྐྱངས་ཡོད་རེད། ས་སྐྱ་མཐོ་སློབ་ཀྱི་ལྔ་བཅུའི་དུས་དྲན་གྱི་མཛད་སྒོ་འདིའི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། ས་སྐྱ་མཐོ་སློབ་ཐོག་མར་གསར་འཛུགས་གནང་མཁན་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དང་མཁན་ཆེན་ཨ་པད་རིན་པོ་ཆེ་མཆོག་གིས་བོད་རྒྱལ་བསྟན་སྤྱིའི་ཆེད་དུ་སྐུ་ངལ་ཆེན་པོ་བསྐྱོན་གནང་བ་ལ་ཐུགས་རྗེ་ཆེ་ཞུ་དང་བཀའ་དྲིན་རྗེས་དྲན་ཞུས་པ་དང་། ལྷག་པར་དུ་བོད་ནང་དུ་རྒྱ་ནག་གཞུང་གིས་མི་རིགས་རྩ་མེད་གཏང་རྒྱུའི་གདུག་རྩུབ་ཅན་གྱི་སྲིད་བྱུས་འདྲ་མིན་ལག་བསྟར་བྱེད་བཞིན་པའི་དུས་སྐབས་འདིར། ང་ཚོ་ཚང་མས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཆེད་དུ་དམིགས་བསལ་ཤུགས་སྣོན་སྐྱོན་དགོས་གལ་ཡིན་པ་དང་། མི་རབས་རྗེས་མ་ཚོས་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་རླབས་ཆེན་གྱི་དགོངས་གཞི་ཁག་གི་ཐོག་ལ་མཇུག་སྐྱོང་གནང་གལ་ཡིན་པ་གསུངས་གནང་ཡོད། འདས་པའི་མི་རབས་ཚོ་ཡིན་པ་ཡིན་ནའི་རེད། ཨ་ནི་མ་འོངས་པའི་མི་རབས་ཚོ་ཚང་མ་ལོག་གི་གང་ལྟར་རྗེས་སུ་འབྲངས་པའི་ཐོག་ནས་ཨ་ནི་རིན་པོ་ཆེའི་དགོངས་པ་གཞིར་བཟུང་བྱས་བྱས་མ་འོངས་པའི་མི་རབས་ཚང་མས་ཀྱི་མཇུག་སྐྱོང་ཚད་ལྡན་ཅིག་ཡོང་ཡ་ལ་ང་ཚང་མ་ལོག་གི་དམ་བཅའ་བརྟན་པོ་ཅིག་ཡོད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ཡིན་ན་ཡང་ད་ལྟ་འདིའི་གནས་སྟངས་བལྟས་པ་ཡིན་ན་དཔེ་ཧ་ཅང་གི་ད་བོད་ཀྱི་སྐད་ཡིག་ཐོག་ལ་ཉམས་ཆག་ཤུགས་ཆེ་རུ་གཏོང་བསྡད་ཡ་གི་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ད་ང་ཚོ་བཙན་བྱོལ་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་རེད། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་ཆོས་སྡེ་ཁག་རེད། དེ་ནང་བཞིན་གྱི་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ཐོག་ནས་བོད་ཀྱི་སྐད་ཡིག་ཟེར་ཡ་དེ་ད་ང་ཚོ་ཅིག་སྲོག་རྩ་འདྲ་བོ་ཅིག་ཟིན་ནས་ཅིག་བོད་ཀྱི་སྐད་ཡིག་ལ་གཅེས་ནོར་བྱས་ནས་སོ་སོ་གི་རིག་གཞུང་ཤུགས་རུ་གཏོང་ཡ། གཞི་རྩའི་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་གྲོང་ཁྱེར་ནང་དུ་རྟེན་གཞི་བྱས་པའི་ས་སྐྱ་མཐོ་སློབ་འདི་ནི། ཕྱི་ལོ་1972་ལོར་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དང་། མཁན་ཆེན་དམ་པ་ཨ་པད་རིན་པོ་ཆེ་མཆོག་བཙན་བྱོལ་དུ་ཕེབས་རྗེས། དཔལ་ལྡན་ས་སྐྱ་པའི་ལྟ་གྲུབ་ཀྱི་ཐུན་མོང་མ་ཡིན་པའི་བཞེད་སྲོལ་རྒྱུན་འཛིན་དང་། དར་སྤེལ་ཆེད་དུ་བཤད་གྲྭ་བཙུགས་པ་ཐོག་མ་དེ་ཆགས་ཀྱི་འདུག་པ་དང་། ད་བར་ལྟེ་གནས་ཁང་དེ་ནས་མཁན་པོ་དང་སློབ་དཔོན་དགེ་བའི་བཤེས་གཉེན་བརྒྱ་སྐོར་ཁ་ཤས་ཐོན་འདུག་ལྡེ་ར་ལྡུན་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།